ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་རིང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ལ་ཡ་གཞུང་བསྐུལ་བ་པོ་སོག་པོའི་དད་ལྡན་ཆོས་ཞུ་བ་གཙོས་པའི་ཕྱི་ནང་བོད་མི་དད་ལྡན་སེར་སྐྱ་མང་ཚོགས་བརྒྱ་ཕྲག་བརྒལ་བར་སེམས་བསྐྱེད་ཀྱི་ཆོས་འབྲེལ་སྩལ་བ་དང་འབྲེལ། སྐབས་དེར་མགོན་པོ་གང་ཉིད་མཆོག་ནས་སེམས་པ་བཟང་པོ་དང་གཞན་གཅེས་འཛིན་གྱི་བློ་བཅང་རྒྱུ་དེ་ཆོས་ཀྱི་སྙིང་པོ་ཆགས་ཡོད་པ་ཙམ་མ་ཟད། སྐུ་ཉིད་མཆོག་ལ་ཡང་སྒྲུབ་པའི་མཆོད་པ་ཡག་ཤོས་དེ་སེམས་པ་བཟང་པོ་བྱ་རྒྱུ་དེ་ཡིན་པ་སོགས་ཀྱི་ལམ་སྟོན་བཀའ་དྲིན་ཆེ་བ་སྩལ་གནང་སོང་། ད་དེ་རིང་དེ་ཡང་ད་བོད་མི་གཙོ་བོར་གྱུར་པའི་ཨེ་ནི་ཧི་མ་ལ་ཡའི་རི་རྒྱུད། ཨེ་ནི་སོག་རིགས། གང་ལྟར་སྟོན་པ་བཅོམ་ལྡན་འདས་ཀྱི་རྗེས་འབྲང་། ཨེ་ནི་སངས་རྒྱས་ཀྱི་ཆོས་ཚུལ་ཅིག་ཟབ་པ་དང་རྒྱ་ཆེ་བའི་སྐོར་དཔེ་གཏིང་ཟབ་པོ་ཡོད་བསྡད་པ་དེ་ལ་དོ་སྣང་ཡོད་བསྡད་མཁན། ཨེ་ནི་ཅིག་གི་འཛམ་གླིང་ཡུལ་གྲུ་གཞན་དག་ནས་ཡོང་བསྡད་ཀྱི་ཡོད་རེད། སངས་རྒྱས་ཀྱི་ཆོས་ཚུལ་འདི་དེ་སྔ་ཞིབ་ཚགས་པོ་གི་དོ་སྣང་ཡོད་མ་རེད་པ། ད་བར་སྐབས་དུ་ཞིག་སློབ་སྦྱོང་བྱེད་ཡག་གི་གོ་སྐབས་རུ་འདུག་ཡོང་པའི་ཁ་ཐུག་ལ་བའི་སངས་རྒྱས་པའི་ཆོས་འདི་ཁོ་ར་དམིགས་བསལ་ཞིག་གི་ཁོ་ར་ད་རྒྱུ་མཚན་གྱི་ཐོག་ནས་བསམ་བློ་བཏང་ཡོད་བསྡད་པ་ཅིག་དང་། ཨེ་ནི་ཆོས་ཁས་མི་ལེན་མཁན་ཞིག་ཡིན་པ་ཡིན་ནའི་སངས་རྒྱས་ཀྱི་ཆོས་ཀྱི་བསླབ་བྱ་དེ་གིས་སེམས་རྒྱུད་དུལ་ཡག་དང་ཅིག་སྤྱི་ཚོགས་ནང་ལོགས་ལ་ཞི་བདེ་ཡོང་ཡག་འཛམ་བུ་གླིང་གི་ཞི་བདེ་ཡོང་ཡག་དེ་འདྲ་གི་ཐོག་ལ་དངོས་གནས་ཅིག་སངས་རྒྱས་པའི་ཆོས་དེ་ཐུན་མོང་མ་ཡིན་པ་ཡོད་བསྡད་པ་ཅིག་གི་དེ་རིང་ཁ་སང་དོ་སྣང་གསར་པ་ཅིག་ཡོང་བསྡད་ཀྱི་འདུག་ག། ད། དེར་བརྟེན་ང་ཚོ་ད་ཅིག་སངས་རྒྱས་པའི་ཆོས་ཀྱི་ད་ཆོས་འབྲེལ་བྱེད་ཡག་ཅིག་གི་ ང་རང་ཆ་བཞག་ན་ཆུང་ཆུང་སྒང་ནས་ཅིག་སེམས་བསྐྱེད་དང་སྟོང་ཉིད་ཀྱི་ལྟ་བ་ལ་ཡ་ཆུང་ཆུང་སྒང་ནས་ངས་དེ་བསམ་བློ་གཏོང་གི་ཡོད། ཞེས་ང་རང་ཡང་མི་ཚེ་འདུག་སེ་ལོངས་ཡོང་དུས་ཙང་ནས་ཆུང་ཆུང་སྒང་ནས་བསམ་བློ་གཏོང་ཡག་གི་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ཟེར་ཡག་དེ་གི་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཆེན་པོ་ཡོད་བསྡད་པ་ཅིག་གི་ང་རའི་ཉམས་མྱོང་འདུག་སེ་ཡོང་གི་འདུག། ཨེ་ནི་དེ་དང་འབྲེལ་ནས་ངས་ངོ་ཤེས་རོགས་པ་ཚོ་ལ་ཅིག་གི་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་དེ་འདྲའི་འདུག་སེ་བཤད་ཡོང་དུས་ཙང་ནས་ཅིག་གི་དོ་སྣང་གསར་པ་སླེབས་བསྡད་པ་ཅིག་དང་ཅིག་གི་སེམས་ཀྱི་ནང་ནས་དཔེ་དགའ་མོས་ཤུགས་ཆེན་པོ་བྱེད་ཡག་ཅིག་གི་ཡོང་བསྡད་ཀྱི་འདུག་ག། ད་ངས་དེར་དེ་ཡང་ད་ད་ང་རའི་ངོས་ནས་ཆ་བཞག་ན་ང་ཚོ་བཙན་བྱོལ་བ་ཆགས་བྱས་བསྡད་དེ་ཡོད་རེད། དེ་རང་གི་ལུང་པ་བྲལ་བྱས་དེ་ནས་ཚུར་སླེབས་ཏེ་ཡོད་རེད། གང་ལྟར་ཡིན་ནའི་ས་གནས་ཁྱད་ཁྱད་མི་འདུག། གང་ལྟར་བོད་ཀྱི་ལོ་སྟོང་ཕྲག་གི་རིང་གི་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་བསམ་བློ་གཏོང་སྟངས་ཅིག་ཡོད་བསྡད་པ་དེ་གཙོ་ཆེན་མཁན་ཆེན་ཞི་བ་འཚོས་ཅིག་གི་བོད་ནང་ལོགས་ལ་ཡ་བོད་ཀྱི་ངོ་སྤྲོད་གནང་བཞག་པ་ད་དེ་ང་ཚོ་ལོ་སྟོང་ཕྲག་གི་རིང་ལ་ཡ་བོད་རྒྱལ་ཁབ་ཡོངས་རྫོགས་ཨེ་ནི་ཧ་ལམ་ཧི་མ་ལ་ཡ་དང་རི་རྒྱུད་ཀྱི་བའི་མི་མང་ཚང་མ་ལོག་གི་དོ་སྣང་ཡོད་བསྡད་ཡ་ཅིག་གི་ད་མཁན་ཆེན་ཞི་བ་འཚོའི་ཐུགས་རྗེ་བཀའ་དྲིན་རེད། ཨེ་ནི་ད་རེས་ཁ་སང་དུས་ཚོད་དཔེར་ན་བོད་ཆ་བཞག་ན་ཅིག་དངོས་གནས་དྲང་གནས་ཀྱི་བའི་ཕྱི་ནང་གི་འགལ་རྐྱེན་མང་པོ་ཅིག་གི་འདུག་ཟིན་བསྡད་ཀྱི་ཡོད་རེད་དེ། ཡིན་ནའི་ལོ་སྟོང་ཕྲག་གི་རིང་ལ་ང་རང་ཚོ་བོད་པ་ཚོའི་རང་བཞིན་གྱི་ཕ་གིའི་གོམས་གཤིས་ཡོད་བསྡད་པའི་ད་ཅིག་གི་སེམས་པ་བཟང་པོ་བྱེད་ཡག་ད་ཅིག་གཞན་ལ་ཕན་སེམས་བྱེད་ཡག་དེ་ཡག་པོ་ཞེ་པོ་རེད་ཤག། ཨ་ནི་ང་རའི་ངོས་ནས་ཆ་བཞག་ནས་ང་ཚོ་བོད་ཀྱི་ད་རིག་གཞུང་ཟེར་ནའི་མི་འདུག། གོམས་གཤིས་ཟེར་ནའི་མི་འདུག་དེ་འདྲའི་ཅིག་གི་ང་རང་ཚོ་ལ་མིག་ལྟོས་བཟང་པོ་ཞིག་ཡོད་བསྡད་པ་ད་འདི། ཕྱི་ནང་གི་རྐྱེན་ག་རེ་བྱུང་བ་ཡིན་ན་ཡང་དེ་དག་ལ་ལྟོས་པ་མེད་པ། ང་རང་ཚོ་སོ་སོའི་གོམས་གཤིས་ཟེར་ནའི་མི་འདུག་རིག་གཞུང་ཟེར་ནའི་མི་འདུག་དེ་འདྲ་ཅིག་ཡོད་བསྡད་པ་ད་འདི་མུ་མཐུད་ནས་ད་ང་ཚོ་བདག་པོ་རྒྱག་ཡ་དེ་དཔེ་གལ་ཆེན་པོ་རེད་འདུག་ག་ང་ཚོ་བོད་དང་སོག་པོ་ད་ལོ་སྟོང་ཕྲག་གི་ནང་ནས་དམིགས་བསལ་གྱི་འབྲེལ་བ་ཡོད་བསྡད་པ་ཅིག་དང་། ཨ་ནི་བོད་ནས་སོག་པོའི་མཁས་པ་མང་པོ་བྱུང་བ་རེད། བྱས་ཙང་ང་རང་ཚོས་ད་བོད་དང་སོག་པོ་ཆོས་དང་རིག་གཞུང་གི་ཐོག་ནས་དམིགས་བསལ་གྱི་འབྲེལ་བ་ཡོད་བསྡད་པ་ཅིག་གི་ཆགས་བསྡད་ཀྱི་འདུག་ག་ཨ་ནི་ང་རང་སྒེར་གྱི་ངོས་ནས་ཆ་བཞག་ནས་རྒན་དངོས་གྲུབ་ཚོགས་གཉིས་སོག་པོ་རེད། ང་དེ་གཞུང་ཆེན་ཁྲིད་མཁན་གཙོ་བོ་དེ་དངོས་གྲུབ་ཚོགས་གཉིས་ཡིན། ཁོང་སོག་པོ་རེད། དཔེ་བཀའ་དྲིན་ཆེན་པོ་ཡིན་ད། མི་ཡུལ་ཚོ་རྣམ་པ་གཉིས་བཀའ་དྲིན་ཆེན་པོ་རེད་དེ། གཞུང་ཆེན་དེ་ཡིན་དུ་མ་འདུག་ཨ་ནི་རྟགས་གསལ་བཏང་གི་བཏང་གི་ལ་མ་ཁྲིད་ཡ་དེ་ཡིན་དེ། རྒན་དངོས་གྲུབ་ཚོགས་གཉིས་ཀྱིས་གཙོ་བོ་གནང་བ་རེད། དངོས་གནས་དྲང་གནས་ཀྱི་བཀའ་དྲིན་ཆེན་པོ་ཡིན། བྱས་ཙང་ཀ་ད། ང་རང་སྒེར་གྱི་ངོས་ནས་ཆ་བཞག་ན། བཀའ་དྲིན་རྗེས་དྲན་གྱི་ཚུལ་རུ་སྟེ། བཀའ་དྲིན་རྗེས་དྲན་གྱི་ཐོག་ནས་དྲིན་ལན་གསབ་ཡ་རབས་དེ་ང་རའི་ངོས་ནས་ད་ཅིག་ག་ཚོད་ཐུབ་ཐུབ་ཀྱིས་དེ་ང་རང་ཚོ་མི་མང་སྤྱི་དང་ལྷག་པར་ཨེ་ནི་སོག་རིགས་ཚོ་ལ་ཡ་ཅིག་ངས་བོད་སྐད་ཕན་ཐོགས་རོགས་ཅིག་སྐུལ་མ་རུ་ཏོག་ཙམ་ད་བྱེད་ཐུབ་ཡ་ཅིག་གི་གོ་སྐབས་འདུག་ལ། ད་དེ་གི་རྒན་དངོས་གྲུབ་ཚོགས་གཉིས་ཚོས་ད་བཀའ་དྲིན་རྗེས་སུ་དྲན་པའི་ཐོག་ནས་འདུག་སེ་ཞུ་གི་ཡོད། གཞན་ད་དེ་རིང་སོག་རིགས་ཁྱེད་རང་ཚོ་གཙོ་བོ་བྱས་བྱས་ཨ་ནི་ཅིག་གི་ཆོས་འབྲེལ་འདུག་སེ་བཞག་སྟེ་ང་རའི་ངོས་ནས་ཆ་བཞག་ནས་དངོས་གནས་དྲང་གནས་ཀྱི་དཔེ་བཀའ་དྲིན་རྗེས་དྲན་གྱི་དཔེ་སེམས་ནང་ལོགས་ལ་དམིགས་བསལ་གྱི་སྤྲོ་བ་ལ་ཡ་ཅིག་ཡོང་བསྡད་ཀྱི་འདུག་ཨ་ནི་ཚང་མ་ལོགས་ལ་ཡ་ཐུགས་རྗེ་ཆེ་ཞུ་གི་ཡིན། ཨེ་ཡང་ཁོ་ད་ག་ཞིག་ཕྱེད་ཀ་བསྟན་བཤིག་གི་བཟོ་འདྲ་ཅིག་རེད། ཁྱེད་རང་ཚོ་དེ་ངའི་རྩ་ནས་ཆོས་ཞུ་གི་ཡོད་རེད། ངའི་ངོས་ནས་ཆ་བཞག་ན་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ཞེ་པོ་ཅིག་བསམ་བློ་གཏང་གི་ཡོད་ས། དེ་འདྲ་ཡིན་དུས་ད་རྒྱལ་བ་རིན་པོ་ཆེའི་རྩ་ནས་ཆོས་ཞུས་ནས་ཨེ་ནི་བྱང་ཆུབ་ཀྱི་སེམས་ལ་དོ་སྣང་མ་བྱས་པ་ཞིག་བསྡད་པ་ཡིན་ན་ཐབས་སྐྱོ་པོ་ཅིག་རེད་བ། ང་དེ་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ཞེ་པོ་ཅིག་ད་བསམ་བློ་གཏང་གི་ཡོད་རེད། ང་རང་ལ་ཕན་ཐོགས་ཞེ་པོ་ཅིག་འདུག་ས། དེ་འདྲ་ཡིན་དུས་རྒྱལ་བ་རིན་པོ་ཆེ་ལ་ཡ་དད་པ་བྱས། ཨེ་ནི་ཅིག་རྒྱལ་བ་རིན་པོ་ཆེ་ལ་ཡ་ག་ཚོད་བར་ད་སོ་སོའི་མིག་དཔེ་རུ་བལྟས་ཤིག་བྱེད་ཀྱི་ཡོད་ན་དེ་སེམས་བཟང་པོ་བྱས་ཏེ་དཔེ་གལ་ཆེན་པོ་རེད་ཤག་ཁྱེད་རང་ཚང་མ་ལོ་ད་ག་ཚོད་ཐུབ་ཐུབ་ཀྱིས་ད་རང་གཅིག་པུ་མ་ཡིན་པ་རབ་ལ་བའི་སེམས་ཅན་ཐམས་ཅད། དེ་མེད་ན་ཡང་འཛམ་བུ་གླིང་འདི་སྒང་གི་ང་རང་ཚོའི་ད་མིའི་འགྲོ་བ་འདི་ཚང་མ་ལོ་ད་བདེ་བ་དང་ལྡན་པ་བྱུང་ན་ཅི་མ་རུང་སྙམ་པ་ཅིག་གིས་ཚང་མས་བློ་བཟང་པོ་ཅིག་སྒོམ་ཤོག་ཨ། ཨེ་ནི་ང་ལ་ཡ་ཁྱེད་རང་ཚོ་དད་པ་བྱེད་ཀྱི་ཡོད་རེད། ཨེ་ནི་ང་ལ་ཡ་ཁྱེད་རང་ཚོ་སྒྲུབ་པའི་མཆོད་པ་ཕུལ་ཡ་ཡག་ཤོས་འདི་གཞན་ཕན་གྱི་བློ་ཡག་པོ་ཅིག་བསམ་བློ་གཏོང་དང་སྒྲུབ་པའི་མཆོད་པ་ཡག་ཤོས་དེ་རེད། ཤེས་སོང་ཨ། འོ་ད་ག་ཚོད་ཐུབ་ཐུབ་ཀྱིས་གཞན་ཕན་གྱི་བློ་ཡག་པོ་ཅིག་བསམ་བློ་བཏང་ནས། འོ་ད། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། ཟེར་ད་དེ་རེད། རང་དོན་སྒྲུབ་ན་ཡང་བྱང་ཆུབ་ཀྱི་སེམས། གཞན་དོན་སྒྲུབ་ན་ཡང་བྱང་ཆུབ་ཀྱི་སེམས། ཞེ་པོ་ཅིག་རེད་ཤག་སེམས་པ་བཟང་པོ་བྱེད་ཡ་དེ། ཨ་ནི་བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། ཨ་ནི་སེམས་བཟང་པོ་ཞིག་སྐྱེ་ཡ་ཅིག་འདུག་བསམ་བཏང་ཡོང་དུས། སྤྱིར་སེམས་ཅན་ཐམས་ཅད་བྱེ་བྲག་ཏུ་འཛམ་བུ་གླིང་འདི་སྒང་གི་ང་རང་ཚོའི་མིའི་འགྲོ་བ་གཙོ་བོར་གྱུར་པའི་སེམས་ཅན་དེ་ཚང་མ་ལོ་རང་གི་གཉེན་དུ་བལྟས་ནས། ཀུན་ལ་བོད་ཀྱི་ཕན་བདེ་སྒྲུབ་བསམ་པ་ཅིག་གི་བློ་བཟང་པོ་ཞིག་འདུག་སེ་སྐྱེ་ཡ་བྱུང་ན་འདི་ཡག་པོ་འདུག། It's my first time in India, first time in Dharamsala, first time visiting Dalai Lama and His Holiness. The whole experience one was very unexpected. There was nothing I could expect. Also, seeing Dalai Lama for the first time was an experience I could not forget forever, I think. Yes, he is very warm and welcoming. Every moment was heartwarming. Yeah, thank you. So today has been the fulfillment of a dream, really. You know, I've known my whole life about this guy called the Dalai Lama, and then this guy here says, "Oh, I'm gonna go and see him." And I'm like, "Oh, really?" And then another guy goes, "I'm gonna go and see him." And I'm like, "Okay, I'm coming." And there was this moment when he left the lift over here and I was there. And we looked at each other and just my eyes just, you know, where water just falls out of your eyes? It was like that. It's like the, I wanna say the power, but it's not. It's the love, it's the humanity, it's the all of it that this guy is teaching us. It's like now it's our job to go and share that with the world. Okay, thank you. Thank you. Thank you. Hi, I'm Anna. I'm from Switzerland, and I attended a teaching today of His Holiness and feel very grateful to be able to be here and have this opportunity to see His Holiness and to be at such a special event. And what did you learn today from this teaching? I think, like, the most important thing is that you don't focus too much on yourself, that you focus on community, on people around you. Everyone is human, everyone is the same, and everyone has the same desires, and that we focus on that and how can we spread love, how can we give to the people around you, how can we help each other and make this world better. Thank you. Yeah. Thank you so much. Very humbling to see him, to know that every day he's doing, everything he does is for others. So, and then to meditate in a big group like this on bodhicitta, wishing happiness for others. I don't know, it's beautiful. Where are you from? Germany. Tashi delek, everyone. This year, Laming Gige Mongol Suncho NGO is organizing for the 10th time Mongolian Suncho for the Mongolians. And it's really great experience to be here and to do the meditations, teachings, learning a lot of new stuff from each other, from a lot of cultures. I heard that almost 13 nationalities are, like, came here this time, and these two-day teachings were amazing for me, not only for me but for all the people. And also Dalai Lama mentioned that the Tibetan people and Mongolian people have a very close linkage, connection historically, and as a young generation of Mongolians, I'm very proud to continue this heritage, beautiful heritage. And this is my fourth time coming to the Dalai Lama teachings, and every year, year by year, I become more compassionate, mindfulness, and I like the fact that the Buddhism is also linked with the scientific research, and the scientific research show and prove that the Buddhist philosophy really influences in a positive way in the humankind. And as you know, 8 billion people in this beautiful world, we all connected together, and if we be compassionate and love each other, nurture each other, we all be happy together. So this is what Dalai Lama wanted. I think this is what Dalai Lama wanted to teach us. Thank you. Thank you. For me, it was truly a once in a lifetime experience. I feel like coming here to Dharamshala, experiencing this energy with everyone, so many people around, all in chorus, all in unison, in one energy. I think it's really amazing. It's a huge privilege, and I really cherish this. And I really wish to cement the teachings, especially his teachings today about altruism. I really wish for it to cement inside me, and I wish to carry it with me for my whole life. It's just really a beautiful experience. Thank you. Thank you.